ཁེ་ན་ཌའི་རྒྱལ་ས་ཨོ་ཊ་ཝ་ནང་ད་ནས་གཟའ་འཁོར་གཉིས་ཀྱི་སྔོན་ལ་གཞུང་གིས་ཁོ་ཝིཌ་ནད་ཡམས་དང་འབྲེལ་བའི་འགོག་ཁབ་ངེས་པར་རྒྱག་རྒྱུས་མཚོན་པའི་དམ་དྲག་ཁག་ལ་ངོ་རྒོལ་མཚོན་ཆེད་དུ་དོས་སྐྱེལ་རླངས་འཁོར་ཁྱུ་སྟར་བསྒྲིགས་ཏེ། རླངས་འཁོར་གྱི་ཁ་ལོ་བས་ངོ་རྒོལ་རྔམ་སྟོན་བྱས་པའི་འོག་འདས་པའི་ཉིན་གྲངས་དྲུག་གི་རིང་ཁེ་ན་ཌ་དང་ཨ་མི་རི་ཀའི་དབར་གྱི་ཚོང་ལམ་ཆེ་ཤོས་ཐོག་གི་ཨེམ་བྷེ་སི་ཌར་མིང་ཅན་གྱི་ཟམ་པ་དེ་བཀག་འགོག་བྱས་ཏེ། འབྲེལ་ཡོད་ཡུལ་གཉིས་ཀྱི་རླངས་འཁོར་ཚོང་ལས་གཙོ་བོར་གྱུར་པའི་ཚོང་དཔལ་འབྱོར་ལ་གྱོང་གུན་ཆེན་པོ་ཕོག་ཡོད་པ་རེད། ཡིན་ནའི་གཟའ་པ་སངས་ཉིན་ཨོན་ཊེ་རི་ཡོ་མངའ་སྡེའི་སྤྱི་ཁྱབ་ཌག་ཕོར་ཌི་ཡིས་ཛ་དྲག་གི་ཁྲིམས་གཞི་བསྡམས་ཏེ། ངོ་རྒོལ་བ་ས་གནས་ནས་ཕྱིར་འཐེན་དང་འབྲེལ། ཚོང་ལམ་གྱི་ཟམ་ཆེན་དེ་སྒོ་ཕྱེ་ཐུབ་ཡོད་ཅིང་། དེ་བཞིན་སྤྱི་ཁྱབ་ཁོང་གིས། My message to anyone, the protesters, occupiers. ད་ཆ་ངོ་རྒོལ་བ་དང་བཙན་འཛུལ་བ་སུ་འདྲ་ལ་ཡང་ངའི་བརྡ་འཕྲིན་དེ་ནི། ངན་སྤྱོད་འདི་ནི་འཕྲལ་ནས་མྱུར་དུ་མཚམས་འཇོག་བྱེད་དགོས་ཡོད་ཅེས་པ་དེ་ཡིན། དེ་ལྟར་མ་བྱས་པ་ཡིན་ན་རང་གི་ལས་ཀ་བྱས་ཆོག་པའི་ལག་འཁྱེར་ཕྱིར་བསྡུ་ཐེ་བའི་ཉེས་ཆད་ཚབས་ཆེན་འགེལ་རྒྱུ་ཡིན། དེ་དང་ཕྱོགས་མཚུངས་ཁེ་ན་ཌའི་སྲིད་བློན་ཇཱས་ཊིན་ཊུ་ཌོ་མཆོག་གིས་དོས་སྐྱེལ་རླངས་འཁོར་གཏོང་མཁན་དང་དེ་བཞིན་ངོ་རྒོལ་ལས་འགུལ་བ་གཞན་བཅས་ལ་ཛ་དྲག་གི་དབང་ཚད་བེད་སྤྱོད་བྱེད་པའི་ཁྲིམས་གཞི་ལག་བསྟར་གནང་སྟེ། The police will be given more tools. འདིའི་ཐོག་ནས་ཉེན་རྟོག་པ་དང་བདེ་སྲུང་མི་སྣས་ཁྲིམས་མེད་ལུགས་མེད་དང་ཉེན་ཚབས་ཆེ་བའི་ངན་སྤྱོད་བྱེད་ཡུལ་དཔེར་ན། ད་རེས་ཨོ་ཊ་ཝ་ནང་བཙན་འཛུལ་དང་ཨེམ་བྷེ་སི་ཌར་ཟམ་པ་དང་ས་གནས་གཞན་གྱི་ཐོག་བྱུང་བའི་རིགས་ལ་ཞོད་འཇགས་བཏང་སྟེ། ཡུལ་ནང་ཞི་བདེ་ལྷིང་འཇགས་ཡོང་བ་བྱེད་རྒྱུར་མཐུན་རྐྱེན་སྦྱོར་ཐུབ་ཀྱི་ཡོད་རེད། ང་ཚོས་ཁྲིམས་མེད་ལུགས་མེད་དང་ཉེན་ཚབས་ཅན་གྱི་ངན་སྤྱོད་གང་འདྲ་ཞིག་ཡང་མུ་མཐུད་སྤེལ་དུ་བཅུག་རྒྱུ་མིན། རྩ་བའི་ད་རེས་ཁེ་ན་ཌ་ནང་ལ་དོས་སྐྱེལ་རླངས་འཁོར་བསྟར་སྒྲིག་གིས་ངོ་རྒོལ་གཞི་རྒྱ་ཆེན་པོ་དེ་བཞིན་རླངས་འཁོར་དེ་རིགས་གཏོང་མཁན་ལ་འགོག་ཁབ་ངེས་པར་བརྒྱབ་པའི་དཔང་རྟགས་ངེས་པར་སྟོན་ཕྱོགས་ལ་དགག་པ་བརྒྱབ་སྟེ་ངོ་རྒོལ་འགོ་འཛུགས་བྱུང་ཡོད་ན་ཡང་། རིམ་བཞིན་ཁོ་ཝིཌ་ནད་ཡམས་དང་འབྲེལ་བའི་གཞུང་གི་དམ་དྲག་ཁག་ཚང་མར་ངོ་རྒོལ་བྱེད་པའི་ལས་འགུལ་དུ་གྱུར་ཡོད་པ་མ་ཟད། ད་ཆ་དོས་སྐྱེལ་རླངས་འཁོར་དང་རླངས་འཁོར་འདྲ་མིན་ཁྱུ་སྟར་བསྒྲིགས་ཏེ། གཞུང་གི་ཁོ་ཝིཌ་ནད་ཡམས་སྔོན་འགོག་གི་བཀོད་ཁྱབ་ཁག་ལ་ངོ་རྒོལ་གྱི་ལས་འགུལ་དེ་རིགས་ནི་ཧྥ་རན་སི་དང་ནེ་ཐར་ལན་སི་དང་ནིའུ་ཛི་ལན་སོགས་ཀྱི་ནང་ལ་ཡང་སྤེལ་འགོ་ཚུགས་ཡོད་པ་དང་། ཕྱོགས་མཚུངས་ཨ་མི་རི་ཀའི་ནང་དུའང་དེ་འདྲ་བའི་ངོ་རྒོལ་ལས་འགུལ་ཁག་འབྱུང་འགྱུར་སྤྱི་ཟླ་གསུམ་པའི་ནང་ལ་སྤེལ་རྒྱུའི་བཟོ་ལྟ་ཐོན་བཞིན་ཡོད་པ་རེད། གནས་ཚུལ་འདི་ཕྱོགས་བསྒྲིགས་དང་སྙན་སྒྲོན་ཞུ་མཁན་པད་མ་བདེ་ཆེན་ཡིན།